ཨོ་ཡ། འདི་ནི་ཁྱོད་ཚོར་ཚེས། ཨོ་ཡ། ད་བི་ཏ་དང་། ཨོ་ཡ། ད་ཁོ་ཚོ་ཁོས་འདི། ཨེ་ན་མ་ཤོག་ཡུ་གུ་དེ་ཤ། ད་ཁོས་སྒྲུང་ཞིག་བྲིས་ཚར་རེད། ཆུ་ཚོད་ག་ཚོད་སླེབས་སོང་། ཆུ་ཚོད་6་དང་སྐར་མ་41་ནས་འགོ་བཙུགས་རེད་བ། ད་ང་ག་ཚོད་སླེབས་ཤག་7་དང་སྐར་མ་43། 7་དང་སྐར་མ། 43། 43། ག་ཚོད་འགོར། ཆུ་ཚོད་ག་ཚོད་འགོར་འདུག་དེ་ནི་མི་ནི་པའི་ཐེངས། ཆུ་ཚོད་1་དང་སྐར་མ། 1་དང་སྐར་མ་2། ཆུ་ཚོད་1་དང་སྐར་མ་2། 1་དང་སྐར་མ་2་རེད་ཤག་སྐར་མ་2། ཆུ་ཚོད་1་དང་སྐར་མ་2། ཨོ་ཡ། ཆུ་ཚོད་1་དང་སྐར་མ་2་ནང་ལ་རྩོམ་འདི་བྲིས་དགོས་རེད། ཁོ་རང་གི་དེ། ཁོ་ག་རེ་བྲིས་ཤག་ན་དགེ་རྒན་གྱི་སྙིང་གཏམ་ཟེར་བྲིས་ཤག་ཨ་ཡ་ད་ཁྱོད་ཀྱིས་ཀློག་ད་ཡ། 43་མ་རེད་ད། 23། 23། 23། 23། བྱས་ཙང་23་རེད་ད། ཆུ་ཚོད་1་འགྲོ་མ་རེད། ཆུ་ཚོད་ག་རེ་ཀློག་ད་གང་ཞིག་ད། 23། མེད་23་མི་འདྲ་ད་ག་ཨེ་འདྲ་ཕྱིན་ག་ཚད། ཆུ་ཚོད་སྐར་མ་40་སུ་འགོར་རོ། སྐར་མ་40་སུ་འགོར་ཡོད་མ་རེད། རོ། སྐར་མ་42། ཨོ་ཡ། ད་ཟླ་དཀར་གྱིས་ཀློག་གི་ད་ཁོ་རང་གི་བྲིས་རྒྱུ་དེ། དགེ་རྒན་གྱི་སྙིང་གཏམ། སྔོན་ཆད་དགེ་རྒན་ཞིག་ལ་སློབ་ཕྲུག་བདུན་ཡོད། སློབ་ཕྲུག་ཚང་མ་ཁ་ཁོག་སྐད་སྒྲ་མཚར་ཞིང་རིག་པ་གསལ་བ་སྤྱང་གྲུང་འཛོམས་པ་ཤ་སྟག་ཡིན་པས་དགེ་རྒན་གྱི་སེམས་ཧ་ཅང་སྐྱིད། ཡིན་ནའང་སློབ་ཕྲུག་ཚང་མ་ནར་སོན་པ་ན། ཉིན་རེ་ལས་ཉིན་རེ་སྤྱོད་པ་མ་རབས་སུ་གྱུར་ཏེ། དགེ་རྒན་གྱི་ཁ་ལ་མི་ཉན་པ་མ་ཟད་ཕན་ཚུན་མི་མཐུན་པར་རྒྱུན་དུ་འཁོན་འཛིན་དང་འཛིང་རེས་བྱེད། དེའི་སྟབས་ཀྱིས་རྒན་ལགས་ཀྱི་སེམས་མི་སྐྱིད་ཅིང་བློ་ཡང་མི་བདེ་བར་གྱུར། ཉིན་ཞིག་རྒན་ལགས་ཀྱིས་ལྕགས་སྐུད་རྐང་བདུན་ཆག་པ་གཅིག་ཏུ་བསྡམས་ཤིང་། སློབ་ཕྲུག་རྣམས་རང་གི་མདུན་དུ་བོས་ནས། ལྕགས་སྐུད་ཆག་པ་དེ་སློབ་ཕྲུག་རེ་རེ་བཞིན་བཅད་དུ་བཅུག་སློབ་ཕྲུག་རྣམས་ཤུགས་གང་ཡོད་བཏོན་ནས་ལྕགས་བཅད་པ་ན། སུ་ཞིག་གིས་ཀྱང་བཅད་མི་ཐུབ། དེ་ནས་རྒན་ལགས་ཀྱིས་ཡང་ལྕགས་སྐུད་རེ་རེ་བྱས་ནས་སློབ་ཕྲུག་རེའི་ལག་ཏུ་སྤྲད་དེ་བཅད་དུ་བཅུག་པས། སློབ་ཕྲུག་ཚང་མས་ཤུགས་གང་ཡང་འདོན་མི་དགོས་པར་བཅད། རྒན་ལགས་ཀྱིས་སྨྲས་པ། འདི་ནི་ཁྱོད་ཚོ་མཚོན་ན་དཔེ་ཧ་ཅང་ཡག་པོ་ཞིག་ཡིན། ཁྱོད་ཚོས་མཐུན་སྒྲིལ་བྱས་ན་སུས་ཀྱང་འགྲན་ཟླ་མི་ཐུབ་ཅིང་། ཁྱོད་ཚོས་མཐུན་སྒྲིལ་མ་བྱས་པར་གྲོགས་མེད་ཁེར་རྐྱང་དུ་གྱུར་ཚེ། དོན་ཆེན་འགྲུབ་མི་ཐུབ་པ་མ་ཟད་གནོད་འཚེ་བྱེད་མཁན་མང་བས། དེ་ནི་ངེས་འབྱུང་ནུས་མེད་ཀྱི་ལྕགས་སྐུད་རྐང་གཅིག་དང་འདྲ་བར་བརྟེན། ཚང་མས་མཐུན་སྒྲིལ་དང་འཆམ་མཐུན་གྱིས་ཤིག་ཅེས་བཤད། སློབ་ཕྲུག་ཚང་མས་རྒན་ལགས་ཀྱི་སྙིང་གཏམ་བདེན་པར་གོ་ཞིང་འཁོན་རྩོད་དང་ཞི་བར་གྱུར། ཐུགས་རྗེ་གནང་། ཡ། ངོ་དཔེ་ཡག་བྲིས་ཤག་ཨ་མེད་དེ་ད། དེ་ཚ་ཚ་སོང་ན། ཨོ་ཡ། ད་ཁོས་བྲིས་ཚར་རེད། དེ་ནས་ང་ཚོས་ཞུ་དག་གཏོང་དགོས་པ་རེད། ཞུ་དག་གཏོང་ཡོང་དུས་ན་ཡ་ག་རེ་བྲིས་དགོས་ཟེར་ན། ཞུ་དག་གཏོང་སྟངས་དེ། སྤུ་གུ་འདི་བཞག་དགོས་རེད། སྤུ་གུ་གཅིག་འདི་བཞག་གཅིག་འདི་བཞག་ཁོ་ཚར་བ་བཞག་ན་འདི་བསྡད་དགོས་རེད་ད། ཁོ་རང་ཚོས་ག་རེ་པར་རོ་ནས་ཞིབ་འབྲི་བྱེད་སྟངས་དེ་རེད། ད་རིང་དེ་དཔེ་ལྟ་ནས་ཙམ་བྲིས་དགོས་ཡོད་སོང་ཙང་དེ་ཙམ་གྱིས་ཞིབ་འབྲི་བྱེད་དགོས། ཀློག་སྟངས་ཞིབ་ཚགས་པོ་ཀློག་དགོས་མ་རེད། ཡིན་ནའང་ཁ་ཤས་ཁ་ཤས་གནད་དོན་ཁ་ཤས་ཀྱི་ཐོག་ནས་ཞིབ་འབྲི་བྱེད་སྟངས་འདི་ཀློག་པ་བཞག་ན་ཁོ་སྤུ་གུའི་སེམས་ནང་ལ་བག་ཆགས་བཞག་དགོས་པ་རེད་ཟེར། སྔོན་ཆད་དགེ་རྒན་ཞིག་ལ་སློབ་ཕྲུག་བདུན་ཡོད་རེད་ཟེར་རོ། སློབ་ཕྲུག་ཚང་མ་ཁ་ཁོག་ཅི་འདྲའི་གསལ་ཞིང་རིག་པ་གསལ་བ། སྤྱང་གྲུང་འཛོམས་པ་ཤ་སྟག་ཡིན་པས། དགེ་རྒན་གྱི་སེམས་ཧ་ཅང་སྐྱིད། ཡིན་ན་ཡང་སློབ་ཕྲུག་ཚང་མ་ནར་སོན་པ་ན། ཉིན་རེ་ལས་ཉིན་རེ་སྤྱོད་པ་མ་རབས་སུ་གྱུར་ཏེ། དགེ་རྒན་གྱི་ཁ་ལ་མི་ཉན་པ་མ་ཟད། ཕན་ཚུན་མི་མཐུན་པར་མ་ཟད། རང་གིས་རང་ལ་དགོས་པའི་སློབ་སྦྱོང་ཡང་དུས་ཐོག་ཏུ་མ་བྱས་ཟེར་བྲིས་ད། མ་ཟད་ཟེར་བྲིས་འདུག་ཨ། རང་ལ་དགོས་པའི། འདི་བར་དུ་ནི་བྲིས་ཤོག་ཨ། འདི་པར་འདུག་སེ་བ་ཐིང་ད། ཐིག་ཐིང་ད། ཨོ། ག་རེ་བྲིས་དགོས་རེད། འདི་བར་དུ་ག་རེ་བྲིས་དགོས་རེད། རང་ལ་དགོས་པའི་ཡོན་ཏན་དེ་སློབ་སྦྱོང་། རང་ལ་དགོས་པའི། ཨོ། པ་རྒྱུག་པའི། ཨོ་ཡ་ཡ། རང་ལ་དགོས་པའི་ཡོན་ཏན། མེ་ཏོག་ཚར་སོང་། རང་ལ་དགོས་པའི་ཡོན་ཏན། མ་སྦྱངས་པར། རང་ལ་དགོས་པའི་ཡོན་ཏན་མ་སྦྱངས་པར། དུས་ཚོད་ཆུད་ཟོས་སུ་བཏང་ཞིང་བྲིས། མ་སྦྱངས། སུ་ཞིག་གི་ཡིན་ནོ། པར། དུས་ཚོད་རྩ་ཆེ་རྣམས། དུས་ཚོད་མ་བྱས་ན་སུ་ཞིག་གིས་ཀྱང་། འདི་ནི་བུ་བྲིས་འདི། དྲན་ད། རྩ་ཆེ་བོ་ཡོད་རེད་བ་རེད་བ། རྩ་ཆེ་རྣམས། ཆུད་ཟོས་སུ། རྩ་ཆེ་རྣམས། ཆུད་ཟོས། ཆུད་ཟོས། སུ། སུ། བཏང་ཞིང་། བཏང་ཞིང་། ཨོ་ཡ། སུ་དོན་འགྲུབ་མ་བྱས་ན་སུ་ཞིག་གིས་ ཨོ་ཡ། ད་ག་རེ་ལབ་སོང་། ཐིག་རྒྱག་རོགས། ཕན་ཚུན་མི་མཐུན་པར། མ། རྒྱུན་དུ། འཁོན་རྩོད་དང་འཛིང་རེས། འཁོན་རྩོད་དང་། འཛིང་རེས་བྱེད། འཛིང་རེས་བྱེད་མ་ཐུབ། དེ་སྟབས་ཀྱིས། རྒན་ལགས་ཀྱིས་སེམས་མི་བྱེད་ཅིང་བློ་ཡང་མ་བདེ་བར་གྱུར། ཉིན་ཞིག་རྒན་ལགས་ཀྱིས། བྱ་རྒོད་རྐང་བདུན་ཆག་པ་གཅིག་ཏུ་བསྡམས་ཤིང་། སློབ་ཕྲུག་རྣམས་རང་གི་མདུན་དུ་འབོད་ནས། བྱ་རྒོད་ཆག་པ་དེ་སློབ་ཕྲུག་རེ་རེ་བཞིན་སྐྱོར་དུ་བཅུག་སློབ་ཕྲུག་རྣམས་ཤུགས་གང་ཡོད་བཏོན་ནས། སློབ་ཕྲུག་རྣམས་ཀྱིས་ཟེར་བ། ཀ་ཡ་དེ་སྐྱབས་ཀྱི་ཅི་ཟེར་གྱི་བྲིས་དགོས་རེད་བ། ཁོ་ཡིས་ལས་ཀ་བྱེད་ཀྱི་འདུག་ཨ། ཨོ། ཞུ་དག་གཏོང་དུས་ནང་ལ་ཡང་འདི་འདྲ་བྱས་ནས་ཞུ་དག་གཏོང་དགོས་དགོས་པ་རེད་ཟེར་ཡིན། རྒན་ལགས་དེ་ཚོའི་ནང་ལ་འཁོད་དེ་བཞག་ན་ཁོའི་ཚོར་བ་ག་རེ་ཡོད་པ་དེ་ཧ་གོ་གི་ཡོད་མ་རེད། དེ་ལས་སྲིད་ཚ་ཁོ་རང་རང་གིས་བརྩམས་བྲིས་བཅུག་ཡིན་ཤག་ན་དེ་བས་ཀྱང་ནན་ཏན་བྱེད་དགོས་ཡ་དེ་གལ་ཆེ་བ་རེད། འདུག་སེ་ཁ་ཐུག་གི་པས་ཁོ་རང་གི་བསམ་ཚུལ་དེ་སྐད་ཆ་དྲི་གི་དྲི་གི་བྱས་ནས་འདུག་སེ་པས་སློབ་པ་བཞག་ན་ནི་སློབ་གྲོགས་ལྕགས་མོ་ཆ་བཞག་ན་སློབ་གྲོགས་ཉོ་རིམ་པ་བཞི་ཡོད་རེད། རིམ་པ་གསུམ་ཙམ་ཡོད་རེད། སྤུ་གུ་ཁ་ཤས་པས་སྐྱུག་པོ་བྱས་རིག་པ་རྟུལ་པོ་བྱས། ཁ་ཤས་འབྲིང་ཙམ་བྱས། ཁ་ཤས་རྦད་དེ་རིག་པ་སྤྱང་པོ་བྱས། ཁ་ཤས་རྦད་དེ་ཁྱད་དུ་འཕགས་པ་ཡོད་རེད། དེ་སོང་ཙང་རིག་པ་ཡག་ཤོས་དང་འབྲིང་བ་དང་། དེ་འདྲས་དེ་འདི་འདྲས་བྱས་སོང་ཐེངས་གཅིག་གཉིས་ནས་ལྷག་ནས་ལམ་སང་ཁོ་རང་ཁོ་རང་རྦད་དེ་རྒྱུག་ཐུབ་དགོས་པ་རེད། ལམ་སྟོན་བྱས་པ་ནང་བཞིན་དུ་ཐུབ་དགོས་རེད། དེ་ནས་སྤུ་གུ་ཁག་གཉིས་དེ་ག་རེ་བྱེད་དགོས་རེད་བསམ་ན་རེ་རེ་བྱས་ནས་ཡང་མར་ཁྲིད་བྱེད་དགོས་པ་རེད། ཡང་བསྐྱར་ག་བ་ནོར་གྱི་འདུག་ག་དེ་རེ་རེ་བྱས་ནས་གསལ་བཤད་བྱས་པ་སོང་ན་སྤུ་གུ་མང་ཆེ་བ་དེ་ན་འདི་ཐུབ་དགོས་པ་རེད། སྤུ་གུ་སྐྱོ་བ་དེ་དག་ཡང་དུས་ཚོད་ཐུབ་པའི་བཏང་། ད་ནང་བཞིན་ག་རེ་ཟེར་ན་སློབ་ཚན་དེ་ཚོ་ཡང་དམིགས་བསལ་ཟུར་ཁྲིད་བྱེད་དགོས་པ་རེད། ཟུར་དུ་བྲིས་ནས་ཁོ་གི་ཆེད་དུ་དམིགས་བསལ་གྱི་སྒྲིག་དགོས་པ་རེད། སྤྱི་མཉམ་སློབ་གྲོགས་སྤྱི་མཉམ་དུ་འགྲོ་མ་ཐུབ་སོང་ཙང་ཁོ་ལ་ཟུར་ལ་བསྒྲིགས་ནས་ཡང་མཉམ་དུ་འབྲི་ཐབས་ཡ་ཐབས་ཤེས་བྱེད་དགོས་པ་རེད་ཟེར་ཡིན། འོ་ཡ། འདི་འདྲས་རོ། ཤུགས་གང་ཡོད་བཏོན་ནས་བཅད་པ་ན་སུ་ཞིག་གིས་ཀྱང་རོ། བཅད་མི་ཐུབ་རེད། དེ་ནས་རྒན་ལགས་ཀྱིས་ཡང་ལྕགས་སྨྱུག་རེ་རེ་བྱས་ནས་ལྕགས་སྐུད་རེ་རེ་བྱས་ནས་སློབ་ཕྲུག་རེ་རེ་ཡི་ལག་ཏུ་སྤྲད་དེ་གཅོད་དུ་བཅུག་པས་སློབ་ཕྲུག་ཚང་མས་ཤུགས་གང་ཡང་འདོན་མི་དགོས་པར་བཅད། རྒན་ལགས་ཀྱིས་སྨྲས་པ། འདི་ནི་ཁྱོད་ཚོ་ལ་མཚོན་ན་དཔེ་ཧ་ཅང་ཡག་པོ་ཞིག་རེད། ཡིན། ཁྱོད་ཚོས་མཐུན་སྒྲིལ་བྱས་ན་སུས་ཀྱང་འགྲན་ཟླ་མི་ཐུབ་ཅིང་། ཁྱོད་ཚོས་མཐུན་སྒྲིལ་མ་བྱས་པར་གྲོགས་མེད་ཁེར་རྐྱང་དུ་གྱུར་ཚེ། དོན་ཆེན་སྒྲུབ་མི་ཐུབ་པ་མ་ཟད་གནོད་འཚེ་བྱེད་མཁན་ཡང་མང་བས། དེ་ནི་ཉམ་ཆུང་ནུས་མེད་ཀྱི་ལྕགས་སྐུད་རྐང་གཅིག་དང་འདྲ་བར་བརྟེན། ཚང་མས་མཐུན་སྒྲིལ་གྱིས། མཐུན་སྒྲིལ་དང་འཆམ་མཐུན་གྱིས་ཇི་བཞིན་གཅེས་ཞེས། སློབ་ཕྲུག་ཚང་མས་རྒན་ལགས་ཀྱི་སྙིང་གཏམ་བདེན་པར་གོ་ཞིང་། འཁོན་རྩོད་དང་འཁོན་རྩོད་ཞི་བར་བྱས། འཁོན་རྩོད་དང་དཀའ་ངལ་རྣམས་ཞི་བར་བྱས། འཁོན་རྩོད་དང་དཀའ་ངལ་རྣམས་སུ་བྲིས་བཞག་རེད་ར། བར་དུ་ཚུད་རྒྱབ་ཞུ་ན། ཤེས་སོང་། རྒན་ལགས་དེ་ཚང་མ་བཤུ་ག་ཨོ་ཡ། ད་ག་རེ་ཟེར་ན་བཤུ་དགོས་ཡ་མ་རེད། ད་དེ་སང་ཉིན་ཡང་སློབ་ཚན་གཞན་དག་ཁྲིད་དགོས་རེད་ད། ད་ཁྱོད་ཀྱིས་ཙང་གཞན་དག་ཅིག་ཁྲིད་དགོས་རེད་ད། ཧ་གོ་སོང་།